ལེགས། ཨ་ནི་ང་ཚོ་འཕན་པོ་ཨ་ཕ་བུ་མོ་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་རོ། ཨ་ནི་ད་ད་རིང་ང་འདི་ཤོད་དགོས་བསམ། ཨེང་ཛའི་ཊི་ག་ཅིག་ད་ང་ལ་དཀའ་ངལ་ཅིག་བྱུང་ཡོད་ར། འོ་འདི་ག་འདྲས་བྱུང་ཡོད་མེད་ཅིག་ར། ཨ་ནི་འདི་ནས་མ་ག་འདྲས་ངེད་ཀྱི་འདི་ལ་ཨེང་ཛའི་ཊི་འདི་ལ་ག་འདྲས་ངས་ཕེ་སི་བྱས་ཡོད་མེད་ཅིག་ར། འོ་འདི་ཅིག་བཤད་དགོས་བསམ་སོང་ར། ཨ་ནི་ཁ་ཆེ་ན་ན་ཁ་སང་ང་ཚོ་ག་ཅིག་བརྙན་ཐུང་གཟིགས་མཁན་ད་ངས་ཅིག་ལའིབ་འགྲོ་བའི་སྐབས་ལ་ཨ་ནི་ཅིག་འདུག་མི་ཞིག་འདུག་ར། ཨ་ནི་འོ་འདི་གི་མོ་རང་ལས་ད་འོ་འདི་ག་རང་ལ་དཀའ་ངལ་དེ་འདི་ག་རང་ཨེང་ཛའི་ཊི་དཀའ་ངལ་ཡོད་ལབ་ཀྱི་འདུག་ར། ཨ་ནི་ཁྱོད་རང་ག་འདྲས་ཐོན་ཡིན་ལབ་ཀྱི་འདུག་ཨ་ནི་ངེད་ཀྱི་ལབ་ཡིན་ད་འདི་ཌི་ཊེལ་སྒང་ལ་ལབ་དགོས་ལབ་ཡིན་པ། འོ་འདི་སོང་ཙང་ཨ་ནི་ད་རིང་འདི་བཟོ་གི་ཡོད། འདི་ང་ཚོ་བ་ཅིག་ད་ད་ལྟ་པཱར་བཞི་པ་ལ་འཇོག་འོ་འདི་རྗེས་ལ་རྗེས་ལ་སླེབས་ར། ད་ལྟ་བར་དུ་རྒྱབ་སྐྱོར་དཔེ་མ་སྲིད་ཡག་པོ་གནང་སོང་། ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ང་ཚོ་ལ། ཨ་ནི་ད་ང་ད་རིང་འགོ་བཙུགས་ཡིན་ར། ཨ་ནི་ཨེང་ཛའི་ཊི་ང་དཀའ་ངལ་དེ་འཕྲད་ཡ་ག་དུས་འགོ་བཙུགས་ལབ་ན་ད་ང་སྔོན་མ་སྨྱོ་རྫས་ད་ཌྲག་སི་དེ་ཚོ་བེད་སྤྱོད་ཤུགས་ཆེན་པོ་བཏང་། ཨ་ནི་ད་ག་དུས་ཡིན་ནའི་ཊིབ་ད་ཊིབ་ཀྱི་མ་ལ་འགྲོ་གོ་ར། ད་ཌྲག་སི་བེད་སྤྱོད་བཏང་ནས་འགྲོ་གོ་ར། མི་གི་མ་ལ་ད་པབ་ལིག་གི་མ་ལ་འགྲོ་ཡ་དུས་ཚོད་ཡོད། ཕྱིས་སུ་ད་ང་འདི་བཅད་ཡ་གི་བསམ་བློ་དུ་འཁོར་དུས་ར། ད་འདི་དཀའ་ངལ་ཅིག་མཐོང་ནས་དཀའ་ངལ་ཅིག་ད་ར་དཀའ་ངལ་ཅིག་མཐོང་ནས་ཨ་ནི་བཅད་ཡ་གི་བསམ་བློ་འཁོར་དུས་ར། ཨ་ནི་ང་ལ་འདི་ཨེང་ཛའི་ཊི་ག་ཅིག་དཀའ་ངལ་འདི་སླེབས་ཡ་འགོ་བཙུགས་སོང་། ཁ་ཆེ་ན་ད་འདི་ངེད་ཀྱི་བཅད་ཡ་གི་བསམ་བློ་འཁོར་ད་ངས་ཐག་བཅད་དུས་ར། ཨ་ནི་ངས་བེད་སྤྱོད་ཁྱོན་ནས་མ་བྱེད་དུས་ཨ་ནི་ང་མི་གི་མ་ལ་ད་འགྲོ་བར་ཐུག་མེད། མི་བའི་པབ་ལིག་ཡིན་ནའི་རེད། མར་ཀེཊ་ཡིན་ནའི་རེད། ཁྲོམ་གྱི་མ་ལ་འགྲོ་དུས་ཡོད། ཨ་ནི་འགྲོ་བར་ཐུག་མེད། ད་ང་འོ་འདི་འདྲས་ཕལ་ཆེར་ངས་ཟླ་བ་གཅིག་ལྷག་ཅིག་ང་ཁང་པ་ད་ལྟ་ཅིག་ཡོད། ང་ད་སྐྱིད་འཛོམས་ང་གཉིས་དང་པོ་བསྡད་ས་ཁང་པ་འབྱོར། ཁང་པ་ནག་ཁུང་འབྱོར་ཡོད། ནང་ལོགས་འཛུལ་གི་ར་སྒུག་སྒུག་ཆེན་འགྲོ། འོ་འདི་ན་ལ་ང་ཟླ་བ་གཅིག་བསྡད་ཡིན། ཟླ་བ་གཅིག་གང་ཚ། ཨ་ནི་ད་འོ་འདི་བསྡད་དུས་ར་མཚམས་མཚམས་ཉི་མ་གཅིག་ལ་ཁ་ལག་ཐེངས་མ་གཅིག་རག་གི་རེད། མཚམས་མཚམས་ཁ་ལག་གོ་རག་མ། ཨ་ནི་ཆུ་ཡང་རག་མ། ཆུ་ལེན་ག་ཡི་འགྲོ་ཐུབ་མེད། ང་སྒང་ལ་སྒང་ལ་སློབ་གྲྭ་སྒང་ལ་ཆུ་ལེན་ས་སྒང་ལ་འགྲོ་གོ་ར། ཆུ་ཡང་ལེན་ག་འགྲོ་ཐུབ་མེད་ཡོ། ད་འདི་འདྲའི་འདི་ཆགས་སོང་། ག་རེ་དཀའ་ངལ་ཆེན་པོ་ཞིག་འཕྲད་སོང་ཡོ། ཨ་ནི་ཁ་ལག་དུས་གཅིག་དེ་ད་ལྟ་ངས་ང་རུམ་ན་བསྡད་མཁན་སྤུ་གུ་ཅིག་ཨ་ནི་ཁོ་གིས་མཚམས་མཚམས་ཁ་ལག་ཁྱེར་ནས་སླེབས་ཀྱི་རེད་ཡོ། རྟག་པར་དེ་ནི་མ་རེད། ད་མཚམས་མཚམས་འགྲོ། ཁོ་གིས་ཁས་ལེན་ན་ནི་ཡག་པོ་རེད། ཟ་ཡ་རག་གི་རེད་ཡོ། ཁོ་ཁས་མ་ལེན་ན་ཟ་ཡ་རག་མ། ང་པད་རུམ་ནང་ལ་འཛུལ་འཛུལ་བ་བསྡད་ཡིན་པ་ཟླ་བ་གཅིག་ལྷག་ཅིག་ཨ་ནི་དཀའ་ངལ་ཡོད་ཆེན་པོ་འཕྲད་སོང་། འོ་འདི་ཨེང་ཛའི་ཊི་ག་ཅིག་ཡོད། ཨ་ནི་འདི་རྗེས་ལ་ད་ང་དགོང་ཟླ་བ་ཚེ་རིང་ལགས་ཀྱིས་ཧ་གོ། ཨ་ནི་ད་ང་རྦད་དེ་ཌྲག་སི་སྤངས་ཚར་འདུག་ཁོ་དེ་འདྲས་ཟླ་བ་གཅིག་གང་ཚང་ཨེ་འདྲས་བསྡད་འདུག་ལབ་ནས་དགོང་ཟླ་བ་ཚེ་རིང་ལགས་ཀྱིས་གོ་ཚར་འདུག་ར། ཨམ་ཅོག་ནང་ལ། ཨ་ནི་སོང་ཙང་ཨ་ནི་ང་ལ་མེ་སེ་ཇི་སླེབས། མེ་སེ་ཇི་སླེབས་དུས་ག་རེ་ལབ་སོང་ལབ་ན། ཨ་ནི་ད་ཁྱོད་རང་སང་ཉིན་ནས་ལས་ཀ་བྱེད་ན་བཟོ་གྲྭ་ལ་ལས་ཀ་བྱེད་སླེབས་ཀྱི་འདུག་ལབ་སོང་ར། ལས་ཀ་བྱེད་ཡ་གི་གོ་སྐབས་དེ་སྒོ་ནས་སྤྲོད་དགོས་ལབ་ཀྱི་འདུག་ལབ་སོང་། ང་སེམས་པ་དཔེ་དགའ་སོང་ཡ། ཨ་ནི་ང་ལས་ཀ་བྱེད་ག་འགྲོ་ཡིན། ལས་ཀ་བྱེད་ས་ལ་ཡང་ང་ཚོ་འདིར་ང་ཚོ་འདི་བིད་གཙང་མ་བཟོ་མཁན་ར། ང་ཚོ་ག་ཅིག་རུམ་ཡང་གཞན་པ་ཅིག་རུམ་ཆུང་ཆུང་ཞིག་མི་ཚང་མ་མཉམ་པོ་བསྡད་ཡོད་མ་རེད། འདི་ནང་ལ་དེ་འདུག་བིད་གཙང་མ་བཟོས། སོ་སོ་ལས་ཀ་དེ་བྱེད། ཨ་ནི་སོ་སོ་གཞས་འགྲོ་ཉན་དེ་ཡོ། ཨེ་འདྲས་བསྡད་དེ་ཡོ། གཟུགས་པོ་ང་ཚ་ན་གོ་ར། ད་གཟུགས་པོ་ན་ཡ་དེ་ཚོ་ད་ག་ལ་ག་ཙམ་ད་དྲག་ཚར་ཡིན་ན། ད་ཏིས་འདི་ཡོད་རེད། ཨེང་ཛའི་ཊི་ག་ཅིག་དཀའ་ངལ་དེ་ཡོད་རེད། ད་ཀྱི་མི་གི་མ་ལ་ཐོན་དུས་ཨ་ནི་སོ་སོ་སོ་ནར་བ་སི་ཆགས་ཡ་ཅོ། འོ་འདི་ད་ཨ་ནི་ཅིག་དང་པོ་ནས་ཐོན་ཡ་ཁོ་ར་ལ་དཀའ་ངལ་ཡོད་རེད་ཡ། ཐོན་བ་ཡིན་ན་ནར་བ་སི་ཆགས་ཡ་ཅོ། སོ་སོ་གོམ་པ་རྒྱག་སྟངས་སི་ཊེབ་ཡིན་ནའི་འཁྲུག་འགྲོ་ཡ་ཅོ། འོ་འདི་འདྲ་ཆགས་ཀྱི་འདུག་ཡ། ཨ་ནི་ཨེ་འདྲས་ཨེ་འདྲས་ལས་ཀ་བྱེད་ལས་ཀ་བྱེད། ཨ་ནི་ལས་ཀ་ན་བྱེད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 ། ཨ་ནི་ཕྱིས་སུ་ད་ང་འདི་ཨོ་ཕིས་ག་ཅིག་འདི་བྱེད་ས་ཨོ་ཕིས་ཀུམ་པན་ག་ཅིག་བྷ་རན་ཆི་ཨོ་ཕིས་ཡོད། བྷ་རན་ཆི་ཨོ་ཕིས་ད་ལྟ་སྦག་སུ་ལམ་ཁ་ལ་བདེ་ལེགས་སྨན་ཁང་འགྲམ་ལ་ཡོད། འོ་འདི་ནང་ལ་ང་ལ་ད་ཁོང་གིས་ང་ཁྱོད་ཨོ་ཕིས་ནང་བསྡད་ལབ་སོང་། ཨོ་ཕིས་ནང་བསྡད། ཨ་ནི་མི་ད་ཨིན་ཇི་དེ་འདྲ་སླེབས་ན་ཁོང་ཚོ་སྐད་ཆ་བཤད། ང་ཚོ་ཀུམ་པན་གྱི་ལས་འགུལ་ག་འདྲ་སྤེལ་གྱི་ཡོད་ད་དེ་འདྲས། ཨ་ནི་ང་ཚོ་ཀུམ་པན་ཨིན་ཊྲོ་ཌིའུ་སི་བྱས་འགྲོ་ད། ཨ་ནི་ཨེ་ཌིག་དེ་འདྲ་སླེབས་ན་ཨ་ནི་ཁོང་ཚོ་མཉམ་པོ་ཤེ་རིང་དང་མི་ཊིང་དེ་འདྲ་བྱས་འཇོག་ཤེ་རིང་དེ་འདྲ་བྱས། འོ་དེ་འདྲ་ལས་ཀ་རེད་ཡ། ཨོ་ཕིས་ནང་བསྡད་ནས། ཨ་ནི་ང་ཨོ་ཕིས་ལ་འགྲོ་ཡ་འགོ་བཙུགས་དུས་ར། ང་དང་པོ་ཨོ་ཕིས་ལ་འགྲོ་དུས་ར། ང་ག་དུས་ནས་ལམ་ཁ་རྒྱབ་ནས་འགྲོ་ཡོད། མེག་ལོར་གི་ཤིག་བ་ནས་ཡ་ཤིང་ནགས་ནས་ཡ་འགྲོ་ཡ་ཅོ། མར་ཀེཊ་གི་མ་འགྲོ་ཐུབ་མེད། ཨ་ནི་ཨེ་འདྲ་འགྲོ་འགྲོ་འགྲོ་རྗེས་ལ་སོ་སོ་བསམ་བློ་འཁོར་སོང་ཡ། ཨ་ཕའི་བསམ་སོང་ང་ད་དེ་ཨེ་འདྲ་མང་པོ་འགྲོ་ཚར་ད་ར། ཨ་ནི་ཕྱིས་སུ་ང་དེ་བསམ་བློ་འཁོར་སོང་ག་རེ། ཨ་ཕའི་བསམ་སོང་ད་ངས་ང་འགྲོ་དུས་ར་ང་འགྲོ་དུས་ངེད་ཀྱི་མི་གཞན་པ་ལ་ཨེ་འདྲ་ད་བསྡད་ཀྱི་མེད་བསམ་ཡ་བྱོས། ང་ལྟ་གི་མེད་ར། མི་གཞན་པ་ལ་ལྟ་གི་མེད། སོ་སོ་ད་ཨོ་ཕིས་ལ་ཡར་ལས་ཀ་འགྲོ་ཡ་ན་ཞོགས་ཀས་ཡར་ལངས་ཨོ་ཕིས་རང་བསམ་བློ་བཏང་ནས་ཡར་འགྲོ་ར། མི་ལ་ཀྲུང་ལྡིང་མ་ར། མི་ལ་ཀྲུང་བསྡད་བྱོས་ཨ། དེ་ནི་ང་ནི་ལྡིང་མེད་ཡ། འོ་འདི་བསམ་སོང་ད་ང་ནི་དེ་ནི་ལྡིང་མེད། ཨ་ནི་ངས་བསམ་ཡ་བྱོས་ཨ་ཕའི་མི་གཞན་པ་དེ་ཚོ་ཡི་ང་ལ་རང་ད་འདི་གོ་མར་བསམ་ཡ་བྱོས། ཨ་ནི་ད་འདི་སོ་སོ་བ་ཅིག་རྣམ་རྟོག་རེད་ད་རྣམ་རྟོག་ངེད་ཀྱིས་འོ་འདི་ཧ་གོ་ཡ་བྱོས། ཨ་ནི་ངེད་ཀྱིས་འོ་འདི་ག་རང་བསམ་བློ་པོ་ཟི་ཊིབ་བཏང་ཡིན་པ། ད་ང་བྱས་ན་ང་མར་ཀེཊ་དཀྱིལ་མ་ནས་འགྲོ་ཡ་ག་ལེ་ག་ལེ་འགོ་བཙུགས་ཡིན། ག་བྱས་ན་ང་བསམ་བློ་འདི་འཁོར་ར། གཞན་པ་ནམ་རྒྱུན་ཁྲོམ་དཀྱིལ་མ་ལ་འགྲོ་དུས་ར་མི་ཚང་མ་ང་ལ་ལྟ་བསྡད་རྒྱུ་འགྲོ་ཚོར་བསྡད་བྱོས། སོ་སོ་འདི་ཆགས་ཡ་བྱོས། སེམས་པ་དངངས་སྐྲག་འགྲོ་གི་ནར་ཝས་ཆགས་ཡ་བྱོས། འོ་འདི་འདྲ་ཆགས་ཀྱི་འདུག་ཨ་ནི་ཕྱིས་སུ་ང་བསམ་བློ་འོ་འདི་འདྲ་བཏང་ཡིན་པ། ཨ་ཕའི་ང་ལ་ང་ལས་ཀ་དང་ག་རེ་ནས་ཅིག་ད་ཁྲོམ་དཀྱིལ་མ་ལ་ཡར་མར་འགྲོ་དུས་ང་རང་ལས་ཀ་འདི་ལ་བསམ་བློ་བཏང་ནས་འགྲོ་གི་རེད་མི་འདུག་ང་མི་གཞན་པ་ལ་བེད་ཁོ་ར་ཀྲུང་འདི་ནི་དེ་འདྲ་ནི་ང་དེ་བྱེད་ཀྱི་མེད་བསམ་ཡ་བྱོས། འདི་ནང་བཞིན་མི་གཞན་པ་དེ་ཚོས་ཁོ་རང་ཚོ་ལས་ཀ་བྱེད་ཡོད་རེད། འོ་འདི་ལ་བྱེད་ཡ་ཆེད་དུ་སླེབས་ཀྱི་ཡོད་རེད། འདི་བྱེད་ཡ་ཆེད་དུ་བསྡད་ཀྱི་ཡོད་རེད། འོ་འདི་ག་རང་ལ་བསམ་བློ་བཏང་དགོས་རེད་མི་འདུག་ང་ལ་ལྟ་དགོས་མ་རེད་བསམ་ཡ་བྱོས། ད་ང་བསམ་བློ་འོ་འདི་བཏང་ནས་ཡོད། ཨ་ནི་ངེད་ཀྱི་འགྲོ་ཡ་འགོ་བཙུགས་ཡིན་པ་མར་ཀེཊ་ལ། འགྲོ་འགྲོ་འགྲོ་ང་ག་ལེ་ག་ལེ་ད་ཨེང་ཛའི་ཊི་དེ་བེད་ཁོ་ར་ངེད་ཀྱི་ཀིག་བཏང་རེད། ད་འོ་འདི་ད་མེན་འདི་ག་རེ་འདུག་ལབ་ན་ག་རེ་པོ་ཟི་ཊིབ་མའིན་ཌི་རེད་ཡ། སོ་སོ་གི་བསམ་བློ་ཡག་པོ་བཏང་འོ་དེ་བསམ་བློ་རྒྱ་ཆེན་པོ་བཏང་ར། ཨ་ནི་སོ་སོ་གཅིག་ད་ཨེང་ཛའི་ཊི་གི་ད་ངའི་ཨེང་ཛའི་ཊི་གི་དཀའ་ངལ་དེ་ད་ལྟ་གཞན་པ་ལ་དེ་འདྲ་འཕྲད་མཁན་ཡོད་ན་ཡོད། ཨ་ནི་བསམ་བློ་འོ་འདི་འདྲ་བཏང་ན་དཔེ་ཕན་ཐོགས་འདུག་ཡ། ཁྱོད་རང་ཡིན་ནའི་ཡ་མ་ཅིག་ཁྲོམ་དང་ག་བ་ལ་འགྲོ་ནའི་ར་ཁྱོད་རང་མི་ལ་ཀྲུང་ནས་འགྲོ་གི་ཡོད་མེད་ལབ་བྱོས། ཁྱོད་རང་འགྲོ་གི་མེད་ན་མི་གཞན་པ་དེ་ཚོ་ཡང་གཅིག་པ་ར། མི་གཞན་པ་དེ་ཚོ་ཡང་སོ་སོ་ཁྲོམ་ལ་གཅིག་སླེབས་ཡོད་ན་ཁོ་རང་ཚོ་ལས་ཀ་གཅིག་དོན་དག་ལ་སླེབས་རེད། ཨ་ནི་འོ་དེ་སོང་ཙང་མི་གཞན་པ་ལ་ཀྲུང་ག་སླེབས་མ་ད་ཇུས་གཏོགས་རྐུབ་བཀྱག་འདི་ནས་ཡིན་ན་ཡང་ཧང་མ་སོ་ཡ། ཚང་མ་ལ་ཡིན་ད། འོ་འདི་འདྲ་འགྲོ། འོ་འདི་སོང་ཙང་ར་ངེད་ཀྱི་འོ་འདི་འདྲ་འགྲོ་བསམ་གི་འདུག་ཡ། ཨེང་ཛའི་ཊི་ང་དཀའ་ངལ་ཨེང་ཛའི་ཊི་དཀའ་ངལ་ནས་འོ་འདི་འདྲ་ཐོན་ཡོད་ཡ། དཀའ་ངལ་ཆེན་པོ་ཡོད། ཤུགས་ཆེན་པོ། མི་གི་བསམ་བློ་བཏང་མ་མི་ལ་སེམས་ཁྲལ་ཆེན་པོ་དཀའ་ངལ་བར་ཆད་བསམ་བློ་སོ་སོ་ཡོང་གོ་ར། སོ་སོ་བར་ཕེ་ཆེ་བོ་རེད་ལ་འོ། ར་འོ་ཨ་ནི། མི་ཡེ་ནས་བསམ་གི་འདུག་བསམ་ཡ་མ་རོ། མི་ལ་ཌི་པེན་ཌི་ལ་ནི་ག་ལེ་མི་ལ་གཅིག་མི་གི་དེ་འདྲ་བསམ་གི་འདུག་གཅིག་དེ་འདྲ་བྱེད་ཀྱི་འདུག་ལ་ནི་དེ་དེ་ན་ར་ཨ་ནི་མི་ཚེ་དེ་ཡར་འགྲོ་ཐུབ་མ་རེད་བསམ་གི་འདུག་ངའི་བསམ་པ་ལ། སོ་སོ་རང་གི་ཡ་དེ་ག་རེ་བྱེད་ཡ་དེ་བྱེད་ར། སོ་སོ་གི་ག་རེ་བྱེད་ཡ་དེ་བྱེད། ཨ་ནི་སོ་སོ་རང་གི་ཐག་བཅད་ན་ཡག་པོ་རེད་བསམ་གི་འདུག་མི་གི་ཅིག་དེ་འདྲ་ལྟ་གི་འདུག་ཅིག་བྱེད་ཀྱི་འདུག་ཅིག་བསམ་གི་རེད་ལ་དེ་འདྲ་བསམ་མཁན་མང་པོ་རེད་ང་ཚོ་སྤྱི་ཚོགས་ནང་ལ། འོ་དེ་འདྲ་མི་རང་ལ་ཨེ་འདྲ་བྱེད་དེ་ན་ནི་ཆོས་ཡ་མ་རེད་བསམ་གི་འདུག་ར། ཨ་ནི་འོ་དེ་འདྲ་འགྲོ་རེད། ངས་ཨེང་ཛའི་ཊི། འོ་ཨེང་ཛའི་ཊི་ཡང་སོ་སོ་རང་གི་རྦད་དེ་ཕུལ་100%་ཊ་རའི་བྱེད་ནི་ར། ཨ་ནི་དེ་འདྲ་བྱེད་མ་ཐུབ་ན་ར་ཨ་ནི་སའི་ཀ་ཊི་རིསི་ཊི་འགྲོ་སྟོན་ན་ཡག་པོ་ད་ཡོད་རེད་ཡ། ད་ངས་ད་རི་ཀོ་མེན་ཌི་བྱེད་མེད། ཁ་ཅིག་ན་སའི་ཀ་ཊི་རིསི་ཊི་ག་ཅིག་སྨན་དེ་ཡོད་ཡག་པོ་མི་འདུག་སྨན་དེ་དཔེ་ཤུགས་ཆེན་པོ་སྤྲད་ཀྱི་འདུག་ཨ་ནི་དེ་ཨེ་ཌིག་ཤན་ག་ཅིག་ནང་ལོགས་ལ་ཚུར་སླེབས་ཡ་ག་ཅིག་ཉེན་ཁ་ཚ་པོ་འདུག་ཁ་ཤས་ན་ཡང་ཁ་ཤས་འདུག་ཨ་ལས་ཡོད་རེད་ཡ། ཨ་ནི་དེ་ག་རེ་དེ་སྨན་དེ་ག་རང་ལ་ཌི་པེན་ཌི་ཆགས་ཡ་ཅོ། སྨན་འདི་ག་རང་ལ་ཌི་པེན་ཌི་ཆགས་ན་ར་ནི་རང་ཨེང་ཛའི་ཊི་དེ་དཀའ་ངལ་དེ་ཆུང་ཆུང་བྱས། སྨན་དེ་དཀའ་ངལ་དེ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དཀའ་ངལ་ཆེ་རུ་འགྲོ་ཡ་མི་འདུག་ཆུང་རུ་འགྲོ་ཡ་མི་འདུག་ག་ཅི་ལབ་ན། སྨན་འདི་ག་རང་ལ་ཌི་པེན་ཌི། སྨན་འདི་ག་མེད་ན་ཨ་ནི་སོ་སོ་འདི་བེད་ཁོ་ར་བེ་ཊི་རི་ལོ་ཆགས་ཀྱི་འགྲོ་ཆགས་ར། སྨན་འདི་ཡོད་ན་ཅར་ཇི་ཆགས་ཀྱི་འགྲོ་ཆགས་ཡ་ཅོ། ཨ་ནི་ཆོ་མི་འདུག་འདི་ད་ཨ་ནི། འོ་འདི་སོང་ཙང་ད་གཙོ་བོ་འདི་ད་སོ་སོ་རང་ད་གཙོ་བོ་ད་ལྟའི་འདི་ག་ལ་ང་ཚོ་ནང་པ་ཞིག་ར་དམིགས་བསལ་གྱི་ཁྱད་ཆོས་ཤིག་ཡོད་རེད་བསམ་གྱི་འདུག་གང་ཅིའི་ཐོག་ནས་ཡང་རྒྱལ་བ་རིན་པོ་ཆེ་བཀའ་སློབ་འདི་ཚོ་ཉན། ཨ་ནི་ཅིག་སོ་སོ་གི་ཝོག་ཨོན་བྱེད་པ་ཡིན་ན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཡ། འོ་དེ་འདྲ་འགྲོ་རེད། ངའི་ཨེང་ཛའི་ཊི་ནི་མ་དོན་དག་འགྲོ་ཡོད་ར། ཨ་ནི་ཞི་མ་ལ་ཡ་རེད། ཁྱོད་ཉན་དུ་དེ་དུས་ཨེན་ཛའི་ཊི་ཏིས་ཡོད་ན། ཡོད་ཡོད། ཨེན་ཛའི་ཊི་ཏིས་ཡོད། ཨེན་ཛའི་ཊི་ཡོད་ང་ལ། ད་ལྟ་ཡི་ཏིས་ཏིས་ད་ཡོད་ད་ཡང་བེཌ་པི་ལེ་ཡར་ད་ཆ་ཡ་མ་ད་ད་ལྟ་ཡི་ཏིས་ཏིས་ང་ལ་འདུག་ཁ་ཤས་ན་ན། མཚམས་མཚམས་དུ་ལ་ཅིག་གུ་རུབ་ད་དེ་འདྲའི་གི་མ་འགྲོ་དུས་ཅིག་ཡོད་ཨ། ནར་བས་ཆ་ཡ་ཅོ་ཏིས། འོ་འདི་ད་ཆ་ཡོད་དེ་ད་མི་མང་ཆེ་ཆ་ཡོད་གི་རེད་ཡ་དེ་ངས་བསམ་གི་འདུག་ཨ་ནི། གཞན་པ་ཨེ་འདྲ་འགྲོ་རེད། ང་ཨེང་ཛའི་ཊི་དཀའ་ངལ་དང་པོ་ལ་དང་པོ་ང་ཌྲག་སི་དེ་ཚོ་སྤང་བའི་སྐབས་ལ་ད་ཡ་ཡི་ཆེན་པོ་ཡོད་ཡ། དཀའ་ངལ་ཡ་ཡི་ཆེན་པོ་ཡོད། བེད་ཁང་པ་ནག་ཁུང་ནང་ལ་བསྡད་བསྡད་ངེས་དྲག་ཡིན། ཁང་པ་ནག་ཁུང་ཞིག་ནང་ལ་ཟླ་བ་གཅིག་ལྷག་ཁ་ལག་མེད་ནས་བསྡད་བསྡད་ངེས་དེ་འདྲ་ཡོད། དཀོན་མཆོག་གསུམ་ནས་ཨེང་ཛའི་ཊི་དེ་ཆེ་པ་ཝར་ཆེ་དྲགས་ནས། ཕྱི་ལོགས་ལ་ཐོན་མ་ཐུབ་ཡས་ཅོ། འོ་འདི་འདྲ་ཞིག་ཁ་ལག་མེད་ནས་སྡུག་རུས་བརྒྱབ་ནས་ནང་ལ་བསྡད་བསྡད་ཡས་ཅོ། འོ་འདི་འདྲ་བྲིས་ཡིན་ཡ། ཕྱིས་སུ་ངེད་ཀྱིས་ད་དེ་ལ་སོ་སོ་གི་བསམ་བློ་པོ་ཟི་ཊིབ་རག་གོ་ར། འོ་འདི་བཏང་ནས་ཨ་ནི་སོ་སོ་གི་འདི་སྒང་ལ་གོམ་པ་བརྒྱབ་ནས་ཨ་ནི་ངའི་ཨེང་ཛའི་ཊི་དེ་ཐག་རིང་པོ་ཤེས། ང་སྨན་དང་ཊ੍ރིཊ་མེན་ཊི་དེ་འདྲ་ཁག་པོ་བྱེད་མེད་ཡ། སོ་སོ་བསམ་བློ་བཏང་སྟངས་དེ་འགྱུར་བ་བཏང་། ཨ་ནི་ཨིན་ཊ་རེ་སི་བྱས་ནས་ཡང་གོམ་པ་རྒྱག་རྒྱུ་ཡིན་པ། འོ་འདི་འདྲས་འགྲོ་ཡིན། ཨ་ནི་ཚང་མ་ལོ། ཨ་ནི་འདི་ངས་འདི་བྱས་ནམ་མཁའ་ཟླ་བ་དྲུག་སླེབས་འགྲོ་ཡོད་རེད། ཨ་ནི་ཕ་སི་ཕུཌ་ག་རེ་སྤྲད་ན་ཡག་པོ་རེད། ནང་ལ་བྱམས་པ་བྱེད་ཤི། ཨ་ནི་ད་ལྟ་ངའི་བུ་ཡ་ཟླ་བ་དྲུག་སླེབས་འགྲོ་རེད་ཡ། ཟླ་བ་དྲུག་ཨ་ནི་ཁ་ལག་དང་པོ་དེ་ག་རེ་སྤྲད་ན་ཡག་པོ་ཡིན་ན། ད་ཁ་ལག་ལ་ནི་ཁ་ལག་དེ་དམིགས་བསལ་ཁོང་ཚོ་ཤིང་ཏོག་འགྲོ་དང་ཨ་ནི་གྲོ་ཆག་འགྲོ་དང་དེ་འདྲའི་འགྲོ་ལབ་ལབ་འགྲོ་ནི་སྤྲད་ཡོད་ད་དེ། འོ་འདི་ག་རེ་སྤྲད་ན་ཡག་པོ་ཡོད་རེད་ར། ཨ་ནི་ཕ་མ་དེ་འདྲའི་ཡོད་ཡིན་ན་ཨ་མ་ལགས་དང་པཱ་ལགས་དེ་འདྲའི་མཁྱེན་མཁན་དེ་འདྲ་ཡོད་ཡིན་ན་ཨ་ནི་ང་ཚོ་ལ་སྐུ་མཁྱེན་ནང་བ་ལ་མཆན་བཀོད་རོགས་གནང་། ང་ཚོ་དེ་འདྲ་ཏིས་དྲན་པ་བརྗེད་འདུག་ཡ། འོ་འདི་སོང་ཙང་ཨ་ནི་ཐུགས་རྗེ་གནང་། ད་ངའི་ཨེང་ཛའི་ཊི་ག་ཅིག་དཀའ་ངལ་དེ་ངས་ཀྱི་ཡག་པོ་བྱུང་། བཤད་སྟངས་དེ་ཚོ་ཏག་ཏག་བྱུང་ཡོད་པའི་རེ་བ་ཡོད་ར། ཨ་ནི་ང་རང་གིས་གང་ཐུབ་ཐུབ་བཤད་ཡིན། ང་འདིའི་དཀའ་ངལ་དེ་འདི་འདྲ་འགྲོ་གི་རེད། ཡང་སོ་སོ་གནས་ཚད་གནས་སྟངས་འདྲ་མ་འདྲ་འདུག་ཡ། ཨ་ནི་དཀའ་ངལ་དེ་ཤུགས་ཆེན་པོ་ཡོད་པ་ན་ཨ་ནི་ད་འདུག་བསྡད་པ་ལས་ད་ཨེམ་ཆི་ལ་ཅིག་སྟོན་ན་ཡག་ཡོད་རེད་བསམ་གི་འདུག་ར། ཨ་ནི་དེ་ནས་མར་ཐོན་ཐུབ་རེད། ག་ཅི་ན་སོ་སོ་རང་གི་ལག་པ་ལ་ཡོད་རེད། སོ་སོ་གི་བསམ་བློ་བཏང་ཕྱོགས་དེ་ཏིས་འགྱུར་བ་བཏང་། ཨ་ནི་སོ་སོ་འོག་ད་འདི་སྒང་ལ་ལས་ཀ་བྱས་ན་ཨ་ནི་བརྒྱ་ཆ་100་དེ་ནས་མར་ཐོན་ཐུབ་རེད་ཡ། འོ་འདི་འདྲ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ང་ཚོའི་བརྙན་ཐུང་ལ་ཐུགས་རྗེ་གནང་།